ཨོ་ལྷན་རྒྱས་ཁམས་བཟང་། ཕྱི་དྲོ་བདེ་ལེགས། ད་ངས་ཀྱི་ང་ཚོའི་གཞས་མ་ཧང་ཧུང་ལགས་ལ་རྩོམ་ཞིག་བརྒྱབ་བཞག་ཡོད། ཆབ་མདོ་ནས་ཡིན་པས། དེ་ལ་ཁྱེད་རྣམ་ཚོ་གསན་རོགས་གནང་། ངའི་སེམས་ནང་གི་བོད་མོ་ཧང་ཧུང་ལགས། ཁྱེད་རང་ངས་ཐུག་མ་མྱོང་ལ། དེ་བས་སྐད་ཆ་བཤད་མ་མྱོང་། འོན་ཏེ། ངས་ཁྱེད་ཀྱི་མཛད་རྗེས་དང་མཇལ་དུ་མེད་པའི་རོགས་རམ་དང་མིག་ལམ་དུ་མཐོང་དུས། ང་ངོ་མ་ཁྱེད་ལ་ཡི་རངས་སྐྱེས། ཧང་ཧུང་ལགས། ཁྱེད་ལ་བོད་རིགས་ཀྱི་རྣམ་དཔྱོད་བཟང་པོ་ལྡན། ཁྱེད་རང་གིས་གཞས་བཏང་ནས་བསགས་པའི་སྒོར་མོ་དག་དྭ་ཕྲུག་དང་རྒན་རྒོན། ད་དུང་གནོད་འཚེ་ཁུལ་གྱི་ས་གནས་ཁག་ལ་དང་བླངས་ཐོག་ཞལ་འདེབས་འབུལ་བའི་བྱང་སེམས་ཀྱི་ལྷ་མོ་ལགས། ཁྱེད་ངོ་མ་ངའི་སེམས་ནང་གི་བོད་རིགས་བུ་མོ་གཅིག་པོ། མི་ཡུལ་དུ་བྱོན་པའི་ལྷ་མོ། ཧང་ཧུང་ལགས། སྐུ་ཐང་རྙེད་སོང་། ཐུགས་སུན་ཞུས་སོང་། བཀའ་དྲིན་ཆེ་སོང་། ངས་རྒྱལ་ཁབ་དེའི་མི་སེར་ཡོངས་ཀྱི་ཚབ་བྱས་ནས་ཁྱེད་ལ་ཐུགས་རྗེ་ཆེ་ཞུ། གང་དུ་རྐྱེན་ངན་འཕྲད་ཀྱང་ཁྱེད་འདི་གར་མདུན་དུ་བསྐྱོད། དཔའ་ངར་ཞུམ་མེད་ངང་མདུན་དུ་བསྐྱོད། བསམ་ཚད་ལག་ལེན་དུ་འཁྱོལ་བའི་རྣམ་དཔྱོད་ཅན་གྱི་བོད་པའི་བུ་མོ་ལགས། ཧང་ཧུང་ལགས། ཁྱེད་མི་རིགས་འདིའི་མིག་དཔེ་བཟང་པོ། གཟི་བརྗིད་ཀྱི་དཔའ་མོ། གཏོང་ཕོད་ཀྱི་ནོར་ལྷ། ལྷག་བསམ་གྱི་བོད་མོ། ཧང་ཧུང་ལགས་གཙུག་རྒྱན་གྱི་བུད་མེད། དང་བླངས་ཀྱི་གདོང་ལེན། རྒྱལ་ཁབ་དང་མི་རིགས་འདི་བྱམས་སེམས་ཀྱི་ལྷ་མོ། ཧང་ཧུང་ལགས། ཁྱེད་ནི་ནད་ཡམས་ཁྲོད་ཀྱི་ལྷ་རྗེ། ས་ཡོམ་ཁྲོད་ཀྱི་དང་ལེན། དྭ་ཕྲུག་ཁྲོད་ཀྱི་ཨ་མ། རྒན་རྒོན་ཁྲོད་ཀྱི་བུ་རྒྱུད། ངས་ཁྱེད་ལ་སེམས་དབུས་ནས་བཀའ་དྲིན་ཆེ་ཞུ། ཧང་ཧུང་ལགས། ངའི་སེམས་དབུས་ཀྱི་ཧང་ཧུང་ལགས། ཁྱེད་མ་འོངས་པར་བྱ་བ་ལམ་འགྲོ། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་དང་བཅས། ཁྱེད་ཀྱི་སྙན་ལམ་དུ་གསན་ཡོད་པར་ཞུ།